རྒྱ་གར་གྱིས་བཤད་ཡ་བྱས་པ་བྱས་ན་པ་ཀི་སི་ཐན་གྱི་ད་ལྟའི་སོ་པ་ལབ་དགོས་རེད་པས། ཨ་ནི་ད་ལྟའི་འཇིགས་སྐུལ་རིང་ལུགས་པའི་གི་བྱ་སྤྱོད་སྤེལ་བསྡད་མཁན་ISI་རུ་ཁག་གིས་ཨ་ནི་རྒྱ་གར་གྱི་ས་མཚམས་ཡར་འདུག་སེ་ཞིབ་འཇུག་བྱེད་ཡ་གི་པར་ཆས་དེ་འདྲ་བཙུགས་བྱས། ད་འདི་གཙོ་བོ་རྒྱ་ནག་གིས་བཟོས་བཞག་པའི་CCTV། ང་ཚོས་ད་གློག་མིག་ལབ་ཀྱི་འདུག་དེ་འདྲའི་མང་པོ་ཅིག་བཙུགས་ཡོད་པ། དེའི་གློག་མིག་དེ་ཚོ་ཡིན་ན་ཁྱད་ཆོས་དེ་ཉི་གློག་གིས་གློག་བསགས་ཐུབ་ཀྱི་ཡོད་པ་དང་། ཨ་ནི་ཁ་པར་གྱི་དྲ་འདི་ནང་ལ་བླུགས་ཐུབ་ཀྱི་ཡོད་པ། ད་དེའི་བླུགས་པའི་ཐོག་ནས་ནི་རྒྱ་གར་གྱི་ས་ཐོག་ནས་དམག་མི་དེ་ཚོ་ཡར་མར་ག་རེ་འགྲོ་གི་ཡོད་མེད། ག་འདྲས་འགྲོ་གི་ཡོད་མེད། ད་དེ་ཚོ་ཚང་མ་ཕར་ཕྱོགས་ངོས་ཕྱོགས་ནས་ཐད་གཏོང་བྱས་ནས་ལྟ་ཐུབ་ཀྱི་ཡོད་བསྡད་པ། ཨ་ནི་ད་ལྟའི་ད་རྒྱ་ནག་གི་ད་ལྟའི་CCTV་གི་གློག་མིག་ལབ་དགོས་རེད། དེ་ཚོ་ཡིན་ན་ཡང་ཅིག་གོང་ཁེ་པོ་དང་སྟབས་བདེ་པོ་དེ་འདྲའི་ཡིན་པ། ད་གང་ལྟར་དེ་འདྲའི་ཆེད་དུ་མང་པོ་ཞེ་པོ་ཅིག་བཙུགས་བསྡད་ཀྱི་ཡོད་པ་དེ་འདྲའི་གི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་རྒྱ་གར་རྒྱལ་ས་ལྡི་ལི་གི་ད་ལྟའི་འདི་དང་འབྲེལ་ཡོད་ཀྱི་མི་11་འཛིན་བཟུང་བྱེད་ཐུབ་བྱས་ཁོ་རང་ཚོ་ལ་དྲི་རྩད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལོ་ཤས་གོང་ལ་རྒྱ་ནག་གི་ད་ལྟའི་ཁང་ཚོང་རྒྱག་མཁན་སྐད་གྲགས་ཆེན་པོ་Evergrande་གི་ཚོགས་གཙོ་བ་ཧུའུ་ཀ་ཡོན་ནི་ད་ཁ་སང་དུ་སོ་ཁྲིམས་གཏུག་བྱས་པའི་ཐོག་ནས་ད་ཁོ་རང་གིས་ད་ལྟ་བར་དུ་ཅིག་ཁ་ལོ་དབུས་ཀྱི་ད་མ་དངུལ་བེད་སྤྱོད་ནོར་བ་བཏང་ཡོད་པ། ཨ་ནི་དཔེ་ཆ་བསྡུ་རུབ་ཡིན་ན་ཡང་ཅིག་ཁྲིམས་མཐུན་མ་ཡིན་པའི་འདྲ་མིན་སྣ་ཚོགས་ནས་བསྡུས་ཡོད་པ་དང་། ཨ་ནི་མི་མང་གིས་བསྡུས་བཞག་པའི་དཔེ་ཆ་དེ་ཡང་ཁོ་རང་གིས་ཅིག་སྒེར་གྱི་བེད་སྤྱོད་བཏང་ཡ་དང་ནག་ཚོང་གཞན་པ་དེ་འདྲ་བརྒྱབ་བྱས། ད་གང་ལྟར་དེ་འདྲའི་གི་ནག་ཉེས་འོག་ནས་ཁོ་རང་ཡ་འདུག་སེ་ཉེས་ཆད་ཕོག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནི་ད་ནང་བཞིན་བུ་ལོན་འདྲ་མིན་སྣ་ཚོགས་གཡར་ཡ་དང་། ད་དེ་གི་ཐོག་ནས་ཁོ་རང་དཔེ་ཆ་ཡོད་མཁན་ཡིན་དུས་ཚོང་འདྲ་མི་འདྲ་ད་སྣ་ཚོགས་བརྒྱབ་བྱས་ནི་མར་ཤི་བའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་དུས་ཚོད་གཅིག་ལ་ཁོ་རང་འཛམ་བུ་གླིང་གི་ནང་ལོགས་ནས་ད་ཚོང་པ་ཁང་ཚོང་རྒྱག་མཁན་གྱི་ད་ཆེ་ཤོས་གྲངས་ལ་འགྲོ་བསྡད་ཀྱི་ཡོད་བསྡད་པ་དང་། ནི་2021་ནས་ད་མར་གཅིག་རྡིབ་ཡ་གི་འགོ་བཙུགས་འདུག་ད་ད་ལྟ་རྦད་ཁོ་ར་རྡིབ་བྱས་ཁོ་རང་གི་ཁང་པ་ཚང་མ་ཨ་ནི་རྒྱལ་ཁབ་གཞུང་བཞེས་བཏང་བྱས་ནི་རྒྱ་ནག་གཞུང་གིས་ཚུར་ཉོས་བྱས་ཕར་བཙོང་དགོས་ཡ་དེ་འདྲའི་གི་གནས་སྟངས་གྱུར་པ་རེད། ད་ད་ལྟའི་ཆ་ནས་ཁོ་རང་ཡ་སྲོག་ཁྲིམས་ཀྱི་ཉེན་ཁ་ཡང་ཕོག་སྲིད་ཀྱི་ཡོད་པ། འདི་མིན་ན་ནི་ག་འདྲ་ཚེ་བཙོན་གྱི་ད་འགྲོ་ཡ་གི་ཉེན་ཁ་དེ་ཕོག་སྲིད་ཀྱི་ཡོད་པ་དེ་འདྲའི་གི་གནས་སྟངས་བཅས་གྱུར་བསྡད་ཤག་ཨ་ནི་ཉེ་ཆར་དུ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་ཡ་དུ་གཞུང་ཁྱབ་གསལ་བསྒྲགས་ཤིག་སྤེལ་བ་རེད། ད་འདི་གཙོ་བོ་ད་ལྟའི་རྒྱ་ནག་གི་ད་ལྟའི་ཨ་རུ་ན་ཅལ་པར་དེ་ཤི་ལབ་ར་ང་ཚོའི་མོན་རྟ་དབང་གི་ངོས་ཕྱོགས་ནས་ད་ས་ཆ་མང་པོ་ཅིག་གི་མིང་བརྗེ་པོ་བརྒྱབ་བྱས་ནི་ཅིག་ཁ་ལོ་རྒྱ་མི་ཁོ་རང་ཚོའི་ལབ་རེད། ད་ང་ཚོ་བོད་པའི་མིང་བཏགས་ཀྱི་ན་རེད། རྒྱ་མི་མིང་བཏགས་བྱས་དེ་འདྲའི་གསར་པ་མང་པོ་ཅིག་བྱས་བསྡད་པ་དེ་ལ་རྒྱ་གར་ཕྱི་སྲིད་ལས་ཁུངས་ནས་རྒྱ་མི་གི་མིང་དེ་འདྲ་བརྗེ་པོ་བརྒྱབ་བསྡད་དེ་ཨ་ནི་ད་ལས་ཀ་བྱེད་སྟངས་ཏག་ཏག་མ་རེད་ཟེར་བ། ད་དེ་སྤྱོད་ངན་གྱི་ལས་ཀ་རེད། ནི་མིང་བརྗེ་པོ་བརྒྱབ་པ་ཙམ་གྱིས་ནི་ད་ལྟའི་ས་ཆ་དེ་ཚོ་རྒྱ་མི་གི་ཆ་ཤས་ཡིན་པ་དང་ནི་རྒྱ་མི་ཁོངས་ལ་ད་ཡ་གི་ཆགས་མ་རེད། གང་ལྟར་དེའི་ས་ཆ་ད་ནི་ཨ་རུ་ན་ཅལ་ངོས་ཕྱོགས་ད་ང་ཚོ་རྒྱ་གར་ངོས་ཕྱོགས་ཡོད་དེ་ས་ཆ་དེ་ཚོ་ཚང་མ་ཨ་ནི་རྒྱ་གར་གྱི་རྦད་ཁོ་རང་མངའ་ཁོངས་ཡིན་པ་དང་དུས་ད་ལྟ་མ་འོངས་པ་ཚང་མ་ཨ་ནི་རྒྱ་གར་གྱི་མངའ་ཁོངས་རང་རེད་ལབ་ནས་གསལ་བཤད་སྤེལ་བ་རེད། ད་དེའི་ཡ་ཁ་སང་དུ་སྤེལ་བ་དང་ཨ་ནི་རྒྱ་ནག་གིས་སྐྱོན་བརྗོད་བྱས་པའི་ཐོག་ནས་རྒྱ་ནག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པས་ཀྱིས་རྩ་བའི་ཨ་རུ་ན་ཅལ་པར་དེ་ཤི་ཁོ་རང་ཨ་ནི་ང་ཚོས་ངོས་འཛིན་བྱེད་ཀྱི་མེད་ཟེར་བ་དེ་རྒྱ་གར་གྱིས་ད་ག་གསར་དུ་བཙུགས་བཞག་པའི་ད་མངའ་སྡེ་ལབ་དགོས་རེད་པས། ས་ཆ་ཆགས་པ་རེད། ཨ་ནི་དེ་ང་ཚོས་ཀྱིས་ངོས་ལེན་བྱེད་ཀྱི་མེད་ཟེར། ད་དངོས་གནས་བྱེད་དགོས་ཀྱི་ཡོད་ན་ཕྱོགས་གཉིས་ཀ་ཨ་ནི་ད་ལྟའི་ད་གྲོས་མོལ་གྱི་ཐོག་ནས་ད་ཨ་རུ་ན་ཅལ་སྒང་ལ་ས་མཚམས་བགོ་བཤའ་རྒྱག་ཡ་གི་སྐད་ཆ་དེ་འདྲ་ཡང་གླེང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བལ་ཡུལ་གྱི་ནང་སྲིད་བཀའ་བློན་སུ་ཏན་གུ་རུང་ཁ་སང་དུ་བལ་ཡུལ་གྱི་གཞུང་ཚབ་རྒྱ་མིའི་གཞུང་ཚབ་ད་ལྟ་མའོ་ཆེང་ཁོ་མཉམ་དུ་མཇལ་འཕྲད་བྱུང་ཡོད་པ། ད་དེའི་ནང་ལོགས་ཡ་སུ་ཏན་གུ་རུང་གིས་རྩ་བའི་ད་བལ་ཡུལ་གྱི་འཛམ་བུ་གླིང་གི་གཅིག་མཚུངས་དང་ནི་རྒྱ་ནག་གཅིག་གྱུར་One China Policy་ལ་ང་ཚོས་ཀྱིས་གུས་བརྩི་བྱེད་ཀྱི་ཡིན་ཟེར་བ་དེའི་སྒང་ལ་ཆབ་སྲིད་ཀྱི་འགྱུར་བ་གང་ཡང་མེད་ཟེར། ད་ནང་བཞིན་བལ་ཡུལ་ནང་ལོགས་ཡ་ཀྱི་རྒྱ་ནག་ཡ་ད་གནོད་སྐྱེལ་གྱི་ལས་གཞི་དེ་ཚོ་རྩ་ནས་སྤེལ་བཅུག་གི་མེད་ཟེར། དེ་ད་ག་རང་ངོས་ལེན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ང་ཚོས་བལྟས་པ་ན་ཅིག་བོད་པའི་ངོ་རྒོལ་རྒྱག་ཡ་དང་ལས་འགུལ་སྤེལ་བཅུག་གི་མེད་པའི་རྣམ་པ་བཟོ་འདྲ་ལམ་སང་ཚོར་གྱི་ཡོད། ད་ང་རང་ཚོ་ལ་དེའི་དཀའ་ངལ་དེ་ཡོད་པ་རེད་པ། ནི་རྒྱལ་སྤྱིའི་ནང་ནས་བལྟས་པ་ཡིན་ན་ད་ད་ལྟ་ཨ་རི་གིས་བལ་ཡུལ་ནང་ལོགས་ལ་MCC་བཙུགས་ཡོང་དུས་རྒྱ་མིས་དངངས་སྐྲག་སྐྱེ་གི་ཡོད་པ་རེད། ད་ནང་བཞིན་རྒྱ་གར་གྱིས་ཡང་བལ་ཡུལ་ནང་ལོགས་ལ་འཛུགས་སྐྲུན་འཛམ་གླིང་བྱས་ཡོང་དུས་རྒྱ་མིས་དངངས་སྐྲག་སྐྱེ་གི་ཡོད་པ་རེད། ད་འདི་ཚོ་ཚང་མ་ལ་ཡང་ད་དོ་སྣང་ཅིག་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། དེ་འདྲ་གི་ཐོག་ནས་ཡང་ཐད་ཀར་རྒྱ་ནག་ལ་གནོད་ཡ་གི་ལས་གཞི་དེ་འདྲ་བྱས་བཅུག་གི་མེད་ན་དུ་ད་ས་ཆེ་ས་ནས་ཡང་བསམ་བློ་བཏང་ཡ་ཡོད་བསྡད་པ་རེད། དེ་འདྲ་གཅིག་རེད། ད་ནང་བཞིན་སུ་ཏན་ཁོ་རང་གི་ད་གྱོང་པོ་འདྲ་བོ་ར་ཁོ་རང་གི་ནི་ད་ལྟའི་རྒྱ་ནག་གི་འདུག་ས་མི་ད་ ད་རྒྱ་མི་མང་པོ་ཅིག་བལ་ཡུལ་ནང་ལ་ཡ་ཡིག་ཆ་བཟོ་བྱས། ཨ་ནི་བི་ས་བཟོ། ད་དེ་འདྲ་བྱས་ནས་ཁྲིམས་འགལ་ཐོག་ནས་བསྡད་བསྡད་མཁན། ཨ་ནི་ཁྲིམས་འགལ་ཐོག་ནས་ལས་ཀ་འདྲ་མིན་སྣ་ཚོགས་བྱེད་མཁན་མང་པོ་འདུག་འདི་ཚོ་ཕར་ཕྱིར་ལོག་བྱེད་ཡ་གི་ཐོག་ལ་ནི་རྒྱ་ནག་གི་གཞུང་ཚབ་ཡིན་ན་གི་དེ་སྒང་ལ་ཐུགས་འགན་བཞེས་རོགས་བྱེད་ཟེར་ནས་འདི་གཅིག་ཞུས་ཡོད་པ་དང་། ཨ་ནི་ད་ནང་བཞིན་བལ་ཡུལ་ཡིན་ནའི་ད་ཅིག་རྒྱ་ནག་ལ་དུ་ཁ་ལོ་ཁ་བྲལ་གྱི་ལས་འགུལ་སྤེལ་བཅུག་གི་མེད་ལབ་པ་ནང་བཞིན་ཡང་བལ་ཡུལ་ཁོ་རང་ཚོ་གི་ཁོ་རང་ཚོའི་བདག་དབང་། ཁོ་རང་ཚོ་གི་རང་དབང་། ཨ་ནི་ཁོ་རང་ཚོ་གི་ས་ཆའི་བདག་དབང་དེ་ཚོ་ཡིན་ན་ང་ཚོས་ཆ་ཚང་ཨ་ནི་སྲུང་སྐྱོབ་བྱས་བྱས་ང་རང་ཚོ་གི་གུས་བརྩི་བྱེད་ཀྱི་ཡོད་ཟེར་ནས་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་དེ་བཤད་དུས་ད་ལྟའི་ད་ཅིག་བོད་དང་བལ་ཡུལ་གྱི་ས་མཚམས་ནས་ཡང་ད་ལྟ་ས་མཚམས་གཙང་མ་ཞེ་དྲག་མེད་བསྡད་པ། ད་རྡོ་རིང་བཙུགས་རེད་ན་ནི་རྡོ་རིང་ཕར་བཀོག་བཞག་ཚུར་བཀོག་བཞག་ད་དེ་འདྲ་ལོ་རྒྱུས་མང་པོ་ཡོད་རེད། ད་ལྟ་ཀླུ་མེས་ངོ་ཅོག་དང་དུ་བ་ནི་ད་དེ་ཚོ་གི་ཐོག་ལ་ཡང་ད་ག་ཟུར་ཟ་གི་རྣམ་པ་ར་འོག་ལ་དེ་འདྲ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་ནག་གིས་ཁས་ལེན་བཞག་པའི་ལས་འགུལ་མང་པོ་ཅིག་ད་བལ་ཡུལ་ནང་ལ་ཡང་ལམ་ཁ་རྒྱག་ཡ་རེད། ཡང་དེ་དང་དེ་འདྲ་བའི་མང་པོ་ཅིག་ཡོད། དེ་ཚོ་ཡིན་ན་ད་རྒྱ་ནག་གིས་ད་ལྟའི་གང་མགྱོགས་མགྱོགས་བྱེད་རོགས་བྱས་ལབ་ནས་རེ་བ་བརྒྱབ་ཡོད་པ། ད་ནང་བཞིན་ཁ་སང་ཡིན་ན་ད་ད་ར་ཞོགས་ཀས་ཡིན་ན་གང་ལྟར་བལ་ཡུལ་ནང་སྲིད་བཀའ་བློན་གྱིས་ད་ལྟའི་ང་ཚོས་ད་རྒྱ་གར་ལ་འགྲོ་དུས་ཡ་གི་ཐང་ཀོཊ་སྨུག་གླིང་གི་དེའི་ལམ་ཁ་དེ་ད་རྒྱུན་རིང་པོ་ལྷག་བསྡད་པ་རེད་པ། ད་དེ་ཡིན་ན་ལས་ཀ་དེ་མགྱོགས་པོ་མཇུག་སྒྲིལ་རོགས་བྱས། གང་མགྱོགས་མགྱོགས་བཟོ་རོགས་བྱས་ལབ་ནས་ཡང་ཕ་གིའི་ལས་ཀ་ཀོན་ཊེག་ད་ལས་ཀ་འགན་ལེན་མཁན་གཙོ་བོ་རྒྱ་མི་ཞིག་དང་ཁོ་རང་མཉམ་དུ་སྐད་ཆ་བཤད་བསྡད་པའི་ནི་ཡང་གནས་ཚུལ་བཅས་ཐོན་བསྡད་ཀྱི་འདུག་ད་ནང་བཞིན་ནི་བལ་ཡུལ་ད་ད་ལྟའི་བོད་ཀྱི་ས་མཚམས་ཏ་ཏོ་པ་ནི་ད་ང་ཚོའི་འགྲམ་གྱི་ངོ་ཕྱོགས་དེ་ཡང་ཁ་ཚ་པ་ར་གི་ས་ཆ་གི་རྩོད་རྙོག་ཅིག་བྱུང་ཡོད་པ་འདྲ། ཡང་དེ་ཚོ་གླེང་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་དེའི་ཡ་རྒྱ་མིའི་གཞུང་ཚབ་ཁང་གིས་དེ་དེ་འདྲ་མ་རེད་ཟེར་མི་གིས་ད་བཤད་བཤད་རྒྱུ་རེད་མ་གཏོགས་ཡང་ང་ཚོ་དེ་འདྲ་གང་ཡང་མེད་ཟེར་ནས་ད་གང་ལྟར་སྐད་ཆ་ཡིན་ན་ཅིག་ཡང་ཕྱིར་འཐེན་བྱས་པའི་རྣམ་པ་བཅས་རེད། དེ་བྱས་ད་གང་ལྟར་བལ་ཡུལ་དང་རྒྱ་ནག་གི་འབྲེལ་བ་དེ་བཟང་རུ་འགྲོ་ཡ་དང་ཡག་རུ་འགྲོ་ཡ་གི་ཐོག་ལ་ཕྱོགས་གཉིས་ཀ་གི་ལས་ཀ་བྱེད་ཀྱི་ཡིན་ཟེར་ནས་མཇུག་སྒྲིལ་བའི་གནས་ཚུལ་བཅས་རེད། དེ་བྱས་དེ་ནས་ཨ་རིའི་ནིའུ་ཡོག་ཊའིམ་སི་གི་གསར་ཁང་གིས་བཀོད་ཡ་བྱས་པ་བྱས་ན་ད་ལྟའི་ཆ་ནས་རྒྱ་ནག་གི་མི་མེད་གནམ་གྲུ་ཌྲོན། ཌྲོན་འདི་གས་ཡང་AI་བེད་སྤྱོད་ཡོད་བསྡད་པ་དེ་འདྲས་ཀྱིས་བཟོས་པ་དེ་ད་འཛམ་གླིང་ནང་ལ་ཤུགས་ཆེ་ཤོས་ཆགས་ཡོད་པ། ཨ་ནི་ཨ་རི་གི་འདི་ལ་རྦད་དེ་ཁོ་རང་འགྲན་ཟླ་ཁོ་རང་མེད་བསྡད་པ་དེ་འདྲས་ཀྱི་གནས་སྟངས་ཅིག་བཀོད་ཡོད་པ་དང་། ཨ་ནི་ར་ཤི་ཡ་གིས་ཡིན་ན་ད་ལྟའི་AI་དང་ཨ་ནི་ཌྲོན་ཟུང་འབྲེལ་གྱི་ད་མང་པོ་ཞེ་པོ་ཞིག་བཟོས་ཀྱི་ཡོད་པ་དེ་བཟོས་བྱས་ར་ཤི་ཡ་གིས་ད་ལྟ་ཚོད་ལྟ་ཁོ་རང་བྱེད་ས་གི་བེད་སྤྱོད་བཏང་གི་ཡོད་རེད། ཡུཀ་རེན་མཉམ་དུ་དམག་རྒྱག་གི་ཡོད་རེད། དེའི་སྐབས་སུ་ཨ་ནི་ཕ་ནས་བཟོས་བྱས་ཨ་ནི་བཟོ་གི་བཟོ་གི་ཚོད་ལྟ་བྱེད་ཀྱི་བྱེད་ཀྱི་བེད་སྤྱོད་བཏང་གི་བཏང་གི་སྦྱོང་བརྡར་བྱེད་ཀྱི་བྱེད་ཀྱི་ད་ཚང་མ་བྱེད་ཀྱི་གོ་སྐབས་ཅིག་རག་བསྡད་པ་རེད། ད་འདི་ལབ་དུས་ད་ལྟའི་རྒྱ་ནག་དང་ར་ཤི་ཡ་གི་AI་མི་མེད་གནམ་གྲུ་ནི་ཨ་རི་གི་ད་སྔོན་ལ་སླེབས་ཚར་བ་རེད། ད་ཨ་རི་གིས་ཁོང་ཚོ་རྗེས་ཟིན་གྱི་ཡོད་མ་རེད་ཟེར་དེ་འདྲ་བྱས་བཀོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ཁ་སང་དུ་ཨ་རི་དང་ཨི་རན་གྱི་གྲོས་མོལ་མ་འགྲིག་པ་བྱས་བྱས། Strait of Hormuz གི་ད་གྲུ་གཟིངས་འགྲོ་ལམ་གྱི་ལམ་ཁ་དེ་ད་ད་དུང་ཨི་རན་གྱིས་སྒོ་བརྒྱབ་པ་རེད་པ། ད་ཨ་རི་གིས་ད་མ་བྱུང་ན་མ་བྱུང་ཞོག་ཏོག་གི་རྣམ་པ་བཟོས་སྟོན་བྱས། ཨ་ནི་ད་འདི་གཡོན་ནས་གྲུ་གཟིངས་བཅད་འགྲོ་བཅུག་གི་མེད་ཟེར། སུ་སུ་གི་གྲུ་གཟིངས་འགྲོ་ན་ཨ་རི་གིས་བཀག་གི་ཡིན་ཟེར་ནས་ད་གང་ལྟར་ཁ་ཆེ་ན་ན་ཨི་རན་གྱིས་ཡང་ཅིག་རྒྱ་མིའི་གྲུ་གཟིངས་དང་ཅིག་ཡང་གྲུ་གཟིངས་གཞན་པ་བཏང་ཁོ་རང་ཚོ་གི་མཐུན་ཕྱོགས་བཏང་གཞན་པ་མ་བཏང་བྱེད་ཀྱི་ཡོད་རེད། ད་ཨ་རི་གིས་འདིའི་གནོན་ཤུགས་སྤྲད་ཀྱི་ཆེད་དུ་གྲུ་གཟིངས་ཆ་ཚང་བཀག་གི་ཡིན་ཟེར། ད་ཁྱེད་རང་ཚོ་གི་ཕྱེད་ཀ་བཀག་ན་ང་ཚོས་ཆ་ཚང་བཀག་གི་ཡིན་ཟེར། སུ་གྲུ་གཟིངས་ཡར་འགྲོ་མར་ཐོན་ན་ཚང་མ་ལ་ཨ་རི་གིས་བཀག་གི་ཡིན་ཟེར་ཏེ་སྡིགས་ར་བཏང་བ་རེད། ད་འདི་ཡ་ད་ལྟ་ད་འདི་འདྲ་གི་དངོས་གནས་ལས་གཞི་དེ་བྱུང་བ་ན་སུ་བྱུང་རེད་འདུག་ད་རྒྱ་ནག་བྱུང་རེད། གང་ཡིན་ཟེར་ན་རྒྱ་ནག་གིས་ཨི་རན་གྱི་སྣུམ་ད་ཐད་ཀར་མང་ཤོས་ཉོ་མཁན་གཅིག་ཆགས་བསྡད་ཀྱི་ཡོད་པ། ད་འདི་འགྲོ་ལམ་བཀག་པས་ན་རྒྱ་ནག་ལ་སྣུམ་སླེབས་དཀའ་ངལ་གཅིག་འཕྲད་ཀྱི་རེད་བ། ད་རྒྱ་གར་འགྲོ་བྱས་ན་ད་ལྟ་རྒྱ་གར་གྱིས་ད་དུས་ཡུན་རིང་པོ་ཅིག་གི་ནང་ནས་ད་ལྟ་ཨི་རན་ནས་སྣུམ་ཁ་ཐུག་ཉོ་གི་མི་འདུག་སྟེ། ད་འཛམ་བུ་གླིང་གི་སྣུམ་གོང་འཕར་སོང་ན་ཡང་རྒྱ་གར་ལ་ཡང་གོང་འཕར་ཡ་གི་དེ་ད་རྒྱ་གར་ལ་སྣུམ་དེ་ཡང་བེད་སྤྱོད་ཤུགས་ཆེན་པོ་གཏོང་གི་ཡོད་པ་རེད་བ། དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ད་དེ་དང་འབྲེལ་བའི་ཐོག་ནས་ད་ཁ་སང་ཨ་རི་གིས་ཨི་རན་ནས་སུ་གི་གོ་ལག་ཆ་བཙོངས་པ་ན་དེ་ལ་ཁྲལ་50%རྒྱག་གི་ཡིན་ཟེར་ནས་དུ་སྡིགས་ར་བཏང་བ་རེད་བ། དེ་ཡ་ནི་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ནི་ད་ཁྲལ་རྒྱག་གི་ཡིན་ལབ་དེ་ནི་ད་ཆོ་མི་སྐྱོ་གི་ལས་ཀ་རེད་ཟེར་ན་ང་ཚོའི་དུ་ད་རྒྱ་ནག་གི་ངོས་ནས་ཨི་རན་ནས་དེ་འདྲའི་སྣུམ་ད་ཁ་ལོ་གོ་ལག་ཆ་དེ་འདྲ་ཁས་བཙོང་གི་མེད་ཟེར་བ། གལ་སྲིད་ཁྲལ་བརྒྱབ་པ་ཡིན་ན་ཁྲལ་བརྒྱབ་བྱས་ནི་སུ་གང་བྱས་ཐོབ་ཀྱི་མ་རེད་ཟེར། གང་ལྟར་ད་ཊེ་རིཕ་གི་དམག་རྒྱག་ནས་སྒོ་ཁྲལ་རྒྱག་རེས་བརྩད་ནས་དེར་བྱས་པ་ཡིན་ན་སུ་གང་བྱས་ལ་རྒྱལ་ཁ་དེ་ཐོབ་ཀྱི་མ་རེད་ཟེར་ནི་ཡང་བསྐྱར་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་ད་ལྟའི་རྒྱ་ནག་ལ་འབྲེལ་བ་ཡོད་བསྡད་པའི་གྲུ་གཟིངས་གཅིག་ད་ཁ་སང་དུ་Strait of Hormuz བརྒྱུད་ནས་ཐོན་པ་ཡིན་པ་འདྲ། ད་དེ་ལ་ནི་དུ་ཉེས་ཆད་བཏང་ཡོད་པའི་གནས་ཚུལ་བཅས་རེད་དེ། གང་ལྟར་གྲུ་གཟིངས་འདི་ཡིན་ན་གྲུ་གཟིངས་འདི་གི་གྲུབ་རྟགས་དེ་ རྒྱ་མི་ཡིན་བསྡད་པ་དང་། ཨ་ནི་དེ་ནང་རྒྱ་མི་གི་ལས་བྱེད་མང་པོ་ད་ཁ་ལོ་གྲུ་གཟིངས་ཀྱི་ལས་བྱེད་མང་པོ་ཅིག་རྒྱ་རིགས་ཡིན་བསྡད་པ་དང་། དེ་འདྲའི་གི་གནས་ཚུལ་ཅིག་སླེབས་བསྡད་ཀྱི་འདུག་བྱས་ཙང་གི་ཨ་རི་གིས་དེ་ལ་ད་ཉེས་ཆད་བཏང་བ་རེད་ཟེར་ནས་དེ་འདྲའི་གི་གནས་ཚུལ་ཅིག་རེད་བསྡད་ཤག་དེ་ནས་རྒྱ་ནག་གིས་བཤད་བྱས་པ་བྱས་ན་ཨ་རི་ཡ་ད་ཁྱེད་རང་ཚོ་གི་Strait of Hormuz གི་དེའི་གི་ནང་ལོགས་ཡ་ཐེ་བྱུས་མ་བྱེད་ཟེར་བ། གང་ལྟར་ཨི་རན་གྱི་མཚོ་གྲུ་འགྲོ་ས་དང་དེ་གི་ལམ་ཁ་ཡ་དེ་བྱས་པ་ན་རྒྱལ་སྤྱིའི་གི་ནི་ཅིག་གོ་དོན་དང་རྒྱལ་སྤྱིའི་གི་ཁྲིམས་དང་ད་དེ་འདྲའི་མང་པོ་ཅིག་གི་གནས་སྟངས་ཡ་འགལ་བ་ཆགས་ཀྱི་རེད། དེ་འཛམ་བུ་གླིང་གི་སྣུམ་གྱི་དཀའ་ངལ་ལ་ནི་ཁྱེད་རང་ཚོ་གི་སྡིགས་ར་བཟོ་གི་ཡོད་པ་རེད་ལབ་བྱས་ད་གང་ལྟར་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་ད་ལྟ་ཨ་རི་གིས་ད་Strait of Hormuz བཀག་པ་ན་དེ་ནི་འགན་མ་འཁྱེར་བའི་གི་ལས་ཀ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་རེད་ཟེར་བ། གང་ལྟར་ཨ་རི་གི་ངོས་ནས་ད་ནང་བཞིན་དེའི་གི་ད་རྙོག་དྲ་ཆེ་རུ་བཟོ་ཡ་དང་ནི་འཛམ་གླིང་སྣུམ་གོང་འཕར་ཡ་དང་ནི་ད་ལྟ་དམག་འཁྲུག་གི་ཟིང་འཁྲུག་ཆེ་རུ་འགྲོ་ཡ་གི་ལས་ཀ་རེད་ལབ་བྱས་ད་གང་ལྟར་རྒྱ་ནག་གིས་སྐྱོན་བརྗོད་བྱས་པའི་གནས་ཚུལ་ཅིག་རེད་བསྡད་ཤག་དེ་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁ་སང་དུ་ས་དཀྱིལ་ཤར་ཨེ་ཤི་ཡ་གི་ཨ་བུ་དཱ་བི་གི་རྒྱལ་སྲས་པི་རིན་སི་ལ་ནི་དུ་ས་རྒྱ་ནག་གི་ཚོམས་ཆེན་ནང་མཇལ་འཕྲད་ཀྱི་སྐབས་སུ་རྒྱ་ནག་གི་ད་ལྟའི་དཀྱིལ་ཤར་ཨེ་ཤི་ཡ་ལབ་དགོས་རེད་པས། འོ་ན་ང་ཚོའི་ནུབ་ཨེ་ཤི་ཡ་གི་ད་དཀའ་རྙོག་དང་འབྲེལ་བའི་ཐོག་ནས་དོན་ཚན་བཞི་བྱས་པའི་ཐབས་ལམ་གཅིག་བཏོན་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་ད་འདི་ནང་ལོགས་ནས་གཙོ་བོ་དེ་ད་ལྟའི་ད་ཕ་གི་ནུབ་ཨེ་ཤི་ཡ་ལབ་དགོས་རེད། ཨ་རི་དང་ཡུ་ཟེར་ན་དཀྱིལ་ཤར་ཨེ་ཤི་ཡ་ལབ་ཀྱི་འདུག་ད་གང་ལྟར་དེའི་གི་ཁ་ཆེ་ལུང་པ་དེ་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཞི་བའི་ངང་ནས་གནས་དགོས་ཡ་དེ་གལ་ཆེན་པོ་ཡིན་བསྡད་པ་དང་། ཨ་ནི་ད་ནང་བཞིན་རྒྱལ་ཁབ་སོ་སོ་གི་བདག་དབང་ལབ་ར་བདག་དབང་ལ་ཡང་ནི་གུས་བརྩི་བྱས་དེ་གལ་ཆེན་པོ་ཡིན་བསྡད་པ། ཨ་ནི་དེ་མིན་བཅར་འདྲི་མི་སྣའི་གནས་ཚུལ་ཁག་ཅིག་དང་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་ཆ་ནས་བྱང་ཀོ་རི་ཡ་གི་མེ་ཤུགས་འཕུར་མདའ་ཁག་ཅིག་ཚོད་ལྟ་བྱེད་བསྡད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་ད་ཁ་སྔོན་ཉི་མ་ཁ་ཤས་སྔོན་ནས་ཚོད་ལྟ་ཅིག་བྱས་བྱས་ཇ་པན་གྱི་ངོས་ཕྱོགས་ལ་གཡུགས་པའི་གནས་ཚུལ་ཅིག་གི་ཐོག་ནས་ཇ་པན་གྱི་གྲ་སྒྲིག་ཨང་གསར་གྱི་གདོང་ལེན་བྱས་ཀྱི་གྲ་སྒྲིག་བྱེད་བསྡད་ཀྱི་ཡོད་པ། ད་ཁ་དེ་རིང་ཡང་བསྐྱར་དུ་ཟེར་ཁོ་རང་ཚོ་གི་མེ་ཤུགས་འཕུར་མདའ་ཁག་ཅིག་ཚོད་ལྟ་བྱས་བྱས། ཨ་ནི་མེ་ཤུགས་འཕུར་མདའ་དེ་ཚོ་ལ་གནད་ལ་འཁེལ་བའི་ད་མེ་ཤུགས་འཕུར་མདའ་ག་བ་ལ་གཞུས་པ་ན་དེ་ལ་སྙོབ་ཐུབ་མཁན་གྱི་དེ་འདྲའི་ཡོད་བསྡད་པའི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་ནི་རྒྱ་གར་གྱི་ད་ལྟའི་ཨ་རིའི་ཝ་ཤིང་ཏོན་ཌི་སི་གི་ཉེ་འགྲམ་ཡ་ད་གང་ལྟར་དུ་རྒྱ་གར་གཞུང་ཚབ་ཁང་གི་ན་ནིང་2025གི་ད་ལྟ་པེལ་ཀམ་འཇིགས་སྐུལ་རིང་ལུགས་པའི་དོན་རྐྱེན་དང་འབྲེལ་བའི་ཐོག་ནས་གནས་ཚུལ་བྱུང་བ་རེད་པ། ད་དེའི་གི་ཅིག་ཁ་ལོ་འགྲེམས་སྟོན་ཁང་ཅིག་ཕ་གི་ཡ་འགྲེམས་སྟོན་གྱི་ལས་གཞི་ཅིག་སྤེལ་བསྡད་རེད་ཟེར། ད་འགྲེམས་སྟོན་གྱི་འགོ་བརྗོད་འདྲ་བོ་དེ་ཡིན་ན། ཨ་ནི་འཇིགས་སྐུལ་རིང་ལུགས་པའི་གི་ད་མི་གི་ཚེ་སྲོག་ག་ཚོད་ཤོར་བ་རེད་ཟེར་ནས་ཡོད། མི་འཕྲོག་པ་རེད་ཟེར་ལབ་དགོས་རེད། ད་འཇིགས་སྐུལ་རིང་ལུགས་པའི་གི་དོན་རྐྱེན་འོག་ནས་མི་ག་ཚོད་ཀྱི་ཚེ་སྲོག་ཤོར་ཡོད་མེད་དེ་འདྲའི་གི་འགོ་བརྗོད་བཞག་བྱས། ཨ་ནི་ད་ལྟ་བར་དུ་ད་པ་ཀི་སི་ཐན་གྱི་འཇིགས་སྐུལ་རིང་ལུགས་པ་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་ཉར་ཚགས་བྱེད་ཀྱི་ཡོད་པ་དེའི་གི་ད་ཉེ་འཁོར་མང་པོ་ཞིག་གནོད་སྐྱེལ་གྱི་ཡོད་པ་དེ་འདྲའི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་འགྲེམས་སྟོན་ཁང་གཅིག་བཙུགས་ཀྱི་ལས་གཞི་འགྲེམས་སྟོན་གྱི་ལས་གཞི་ཅིག་སྤེལ་གནང་ཡ་རེད་བསྡད་ཤག་དེ་ནས་པ་ཀི་སི་ཐན་གྱི་ད་ལྟའི་སྲིད་གཞུང་ནས་སའུ་ཏི་ཨ་རི་བི་ཡ་དང་རྒྱ་ནག་གཉིས་ལ་ད་དཔལ་འབྱོར་གྱི་ཐོག་ནས་རོགས་རམ་ཤུགས་ཆེན་པོ་སློང་གི་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་རྩ་བའི་པ་ཀི་སི་ཐན་གྱིས་UAE ལ་ཌོ་ལར་བི་ལིན་3འཁྲི་མཁན་འདུག་གསུམ་དང་ཕྱེད་ཀ་འཁྲི་མཁན་འདུག་གང་ལྟར་ད་འདི་འདྲ་གི་བུ་ལོན་ཅིག་ཡོད་པ་འདྲ། ད་འདི་ལོ་7རིང་ངས་སྤྲད་མ་ཐུབ་པ་བྱས་བྱས་ལོ་རེ་རེ་ཕར་ཕྱིར་འགྱངས་བྱས་བྱས་ལྷག་བསྡད་པ་འདྲ། ད་ད་ལྟའི་འགྱངས་ཐུབ་མེད་པ་ཡིན་ན་སྤྱི་ཟླ་4པའི་ཟླ་མཇུག་ནས་འདི་པེ་ཆ་དེ་སྤྲད་དགོས་ཀྱི་ཡོད་པ་འདྲ། བྱས་ཙང་གི་ད་ལྟའི་པ་ཀི་སི་ཐན་གྱི་ད་འདི་སྤྲད་ཀྱི་པེ་ཆ་དེ་གཞུང་ལ་མེད་པ་ཡིན་ཙང་རྒྱ་ནག་དང་སའུ་ཏི་ཨ་རི་བི་ཡ་ཡ་རོགས་པ་སློང་གི་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་དེ་ནས་ཏུར་ཀི་གི་སློབ་གྲྭ་ཡ་ད་ར་ཞོགས་ཀས་ནས་དུ་ས་ཕོ་གསར་ལོ་18བྱས་པ་ཅིག་གིས། ཁོ་རང་ངོ་མ་སློབ་གྲྭ་དེ་ནང་ནས་རེད་ཤག་ད་དེ་ནས་མར་སློབ་གྲྭ་ཆེ་ཁག་ནས་མར་གཡུག་བྱས་དེ་ནས་འགྲོ་སྐྱོད་ཅིག་གིས་མེ་མདའ་འཁྱེར་ཡོང་བྱས་ཕྲུ་གུ་16ལ་མེ་མདའ་བརྒྱབ་བྱས་རྨས་སྐྱོན་བྱས་ཡོད་པ་དང་། མཐའ་མ་ཁོ་རང་སོ་སོ་ཡང་མེ་མདའ་བརྒྱབ་བྱས་རང་ཤི་བརྒྱབ་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་དེ་ནས་ད་ཉེ་ཆར་དུ་ཧང་ག་རི་གི་སྲིད་བློན་གཞོན་སྐྱེས་པེ་ཊར་མེ་གི་ཡོར་གྱིས་ད་སྲིད་བློན་གྱི་གོ་གནས་ཐོབ་པའི་རྗེས་ཀྱི་གཏམ་བཤད་ནང་ལོགས་ཡ། ད་ལྟའི་ཆ་ནས་ཁོ་རང་ཚོ་མུ་མཐུད་ནས་ནི་ད་ལྟའི་ག་ལབ་དགོས་རེད། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལོགས་ཡ་ཡུཀ་རེན་འཛུལ་ཡ་དེ་ཐོག་ལ་ང་ཚོས་ཀྱི་ད་ལྟ་ངོས་ལེན་བྱེད་ཐུབ་ཀྱི་མེད་ཟེར་བ། ད་འདི་གང་ལྟར་ཁོ་རང་འཛུལ་ལུགས་འཛུལ་སྟངས་ཡ་ནི་བརྒྱུད་ལམ་བརྗོད་བསྡད་པ་རེད། དེའི་བརྒྱུད་ནས་ཡོང་དགོས་ཀྱི་རེད་ཟེར་ནས་དེ་འདྲའི་གི་ཐོག་ནས་ད་ལྟའི་མཐའ་གཅིག་ཏུ་ནི་ག་ལབ་དགོས་རེད། ཡུཀ་རེན་ཡུ་རོབ་ནང་ལོགས་ལ་བླུག་ཡ་ལ་ཁོ་རང་གིས་ངོས་ལེན་བྱེད་ཀྱི་མེད་པའི་གནས་ཚུལ་ཅིག་རེད་བསྡད་ཤག་རྩ་བའི་ད་མི་མང་པོ་ཅིག་གིས་ད་ཁོ་རང་ད་ལྟ་བར་དུ་ ཅིག་ག་ལོག་རེད། ཡུ་རོབ་ཀྱི་མཐུན་ཕྱོགས་བྱས་བྱས་དེ་སྔོན་གྱི་སྲིད་བློན་ཡིན་ན་ནི་ཡང་ཅིག་ར་ཤི་ཡ་དང་ད་ཨ་རི་དང་དུ་བ་མཐུན་ཕྱོགས་བྱས་བྱས་ད་གང་ལྟར་ལས་གཞི་མང་པོ་ཅིག་ལ་རྙོག་དྲ་བཟོས་བསྡད་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཡུ་རོབ་པའི་རྒྱལ་ཁ་ཐོབ་པ་རེད། དེ་ནས་པ་ཀི་སི་ཐན་གྱི་བདེ་སྲུང་བློན་ཆེན་གྱིས་ད་ད་ལྟའི་ཉེ་ཆར་པ་ཀི་སི་ཐན་ནང་ཚོགས་བཞག་པའི་ད་ལྟའི་ཨ་རི་དང་ཨི་རན་གཉིས་ཀྱི་གྲོས་མོལ་དེ་ད་ཡག་པོ་བྱུང་བ་རེད་ལབ་ན་གྲོས་མོལ་གནས་ཐུབ་ཡོད་མ་རེད་དེ། ནས་ད་ཕྱོགས་གཉིས་ཀ་གི་བར་ཡ་བཀའ་མོལ་མང་པོ་ཞིག་གསུང་རེས་མཛད་པའི་ཐོག་ནས་ད་ངན་ཕྱོགས་ཀྱི་གནས་ཚུལ་ལ་འགྲོ་མ་སོང་ཟེར་བ། ད་ད་ལྟ་ཡིན་ན་ད་གྲོས་མོལ་གཉིས་པ་གསུམ་པ་ཡོང་ཡ་གི་ད་རེ་བ་འགྲོ་མ་སོང་ན་ལྷག་བསྡད་ཡོད་པ་དེ་འདྲའི་གི་ཐོག་ནས་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་ཉེ་ཆར་དུ་པ་ཀི་སི་ཐན་གྱི་བདེ་སྲུང་བློན་ཆེན་ཡ་པ་ཀི་སི་ཐན་གྱི་དམག་སྤྱི་རེད། ད་ག་ནང་བཞིན་སྲིད་གཞུང་རེད། ཨ་ནི་ཨ་རི་རེད། ཨི་རན་ཚང་མ་ལག་པ་ནས་ཁོ་རང་ཡ་ད་ཁ་གཏོང་མང་པོ་རག་པ་རེད། ཁོ་རང་གིས་ད་ལྟའི་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ད་ལྟ་དམག་མཚམས་བཞག་ཡོང་དུས་ཨི་ཟི་རལ་གྱིས་ལེ་པ་ནན་ཐོག་ལ་དམག་བརྒྱབ་བྱས་མི་250་ལྷག་བསད་པ་རེད་པ། དེ་དང་འབྲེལ་བའི་ཐོག་ནས་ཁོ་རང་གིས་ཨི་ཟི་རལ་ལ་སྐྱོན་བརྗོད་དྲག་པོ་བྱེད་ག་བྱས། ཁོ་རང་ཡང་བཀའ་བཀྱོན་མང་པོ་རག་པའི་གནས་ཚུལ་བཅས་བྱུང་བསྡད་པ་རེད། དེ་ནས་ཨི་རན་གྱི་ད་ལྟའི་ཕྱི་སྲིད་མགྲིན་ཚབ་པ་ཧྥ་ཏི་མ་མོ་ཧར་ཇི་ར་ནི་ད་མོ་རང་གིས་བཤད་བྱས་པ་བྱས་ན། ཨ་རི་དང་ཨི་ཟི་རལ་གྱི་དམག་གིས་ཨི་རན་ནང་ལོགས་ཡ་གཏོར་སྐྱོན་དེ་ད་གུན་གསབ་འདྲ་བོ་ཞིག་བྱེད་དགོས་ན་ཌོ་ལར་བི་ལིན་270་གི་ད་བྱེད་དགོས་ཡ་གི་རེད་དེ། ད་འདི་ད་ནི་སྔོན་འགྲོ་གི་ཚོད་དཔག་ཙམ་རེད་ཟེར་བ། ད་ལྟ་ཡིན་ན་ཞིབ་འཇུག་གཏིང་མ་དེ་བྱས་བྱས་ཨ་ནི་བྱས་པ་ན་དེ་ལས་མང་བ་འགྲོ་སྲིད་ཡ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་གཙོ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཊེ་རེས་ཀྱིས་ད་ལྟའི་ཨ་རི་དང་ནི་དུ་ཨི་རན་གྱི་དམག་མཚམས་ད་བདུན་ཕྲག་གཉིས་ཀྱི་རིང་བཞག་བྱས་4་པའི་ཚེས་21་བར་དུ་ཡོད་བསྡད་པ་ར། དེ་མུ་མཐུད་ནས་གནས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བ། དེ་གནས་པའི་ཐོག་ནས་ནི་རྒྱལ་ཁབ་གཉིས་ཀྱི་ད་ལྟའི་བཀའ་མོལ་མུ་མཐུད་ནས་ཡོང་ཡ་གི་ཐོག་ལ་འབད་བརྩོན་བྱེད་དགོས་ཀྱི་རེད་ཟེར། འདི་སྒང་ལ་ཤུགས་རྒྱབ་རོགས་བྱེད་ཟེར་ནི་རེ་བ་བཏོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ཡང་ཁ་སང་བཀའ་མོལ་གཅིག་གི་ནང་ལོགས་ཡ་ཏོག་ཙམ་འགྱུར་བ་ཕྱིན་བྱས། ཨི་རན་དང་ཨ་རི་གི་གྲོས་མོལ་ནང་ལོགས་ཡ་ད་ཨི་རན་དེ་ག་ལ་གང་འཚམ་ཅིག་ཨ་རི་གི་ངོ་ཕྱོགས་ལ་ངོས་ལེན་བྱས་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ཨ་ནི་ཁོ་རང་གིས་བཤད་བྱས་པ་བྱས་ན་ཁོ་རང་ཚོ་རྩ་བའི་ང་ཚོའི་གི་ཐོག་ལ་ཚུར་ཡོང་སོང་སྟེ། ཨ་ནི་ད་སྦུག་བར་དུ་ཡར་ཡོང་ཐུབ་མ་སོང་ཟེར་བ། གང་ཡིན་ཟེར་ན་ཁོ་རང་ཚོ་གིས་ཡང་ཐག་མང་པོ་ཅིག་སོ་སོས་མ་ཆད་པའི་ཐོག་ནས་ཁོ་རང་ཚོ་གི་ཆེས་མཐོའི་འགོ་ཁྲིད་ཡ་སྐད་ཆ་དྲིས་བྱས་ཐག་གཅོད་བྱེད་དགོས་ཀྱི་འདུག་ཟེར་བ། དེ་ཚོས་ཁོ་ཚོ་ལ་དབང་ཆ་ཞེ་པོ་མེད་པའི་རྣམ་པ་སྟོན་པའི་གནས་ཚུལ་གཅིག་དང་། ནི་ཕྱོགས་གཉིས་ཀ་གི་བཀའ་མོལ་དེ་ཡང་གཅིག་རྩ་བའི་དོན་དག་མ་འགྲུབ་པ་རེད་དེ། ནི་ཨ་རི་གི་ཕྱོགས་ལ་ག་ལ་གང་འཚམ་བཀུག་ཐུབ་ཡོད་པའི་གནས་ཚུལ་འདྲ་བོ་བཅས་རེད་དེ་ཤག་དེ་ནི་ཨ་རི་དང་ཨི་རན་གཉིས་ཡང་བསྐྱར་དུ་སྤྱི་ཟླ་4་པའི་ཚེས་16་ཡ་ད་བཀའ་མོལ་ཡོང་ཡ་གི་སྐད་ཆ་གཅིག་འགྲོ་བསྡད་ཀྱི་ཡོད་པ་འདྲ། ད་སྤྱི་ཟླ་4་པའི་ཚེས་16་ལ་ཡོང་བ་ཡིན་ན་དེ་ས་ཆ་ག་བ་ལ་ཚོགས་ཀྱི་རེད། བསྐྱར་དུ་པ་ཀི་སི་ཐན་ལ་ཚོགས་ཀྱི་རེད་གི་གཞན་པ་ཚོགས་ཀྱི་རེད། དེ་ད་ལྟ་གཏན་འཁེལ་མེད་པའི་གནས་ཚུལ་བཅས་རེད་དེ་ཤག་ད་པ་ཀི་སི་ཐན་གྱིས་ཁ་སང་གོ་སྒྲིག་བྱས་པ་རེད་དེ། པ་ཀི་སི་ཐན་གྱིས་ད་མགྲོན་ཁང་སྐར་མ་ལྔ་ཅན་མགྲོན་ཁང་བཟང་སླེབས་བྱས། ད་འདི་ནང་ཁོང་ཚོ་ཚོགས་བཅར་བ་ཚང་མ་བཞག་བྱས་གྲ་རྒྱས་པོ་བྱས་པ་རེད་པ། ཡིན་ནའི་མགྲོན་ཁང་ལ་ད་ལྟ་བིལ་པེ་ཤ་རག་མེད་པའི་ཡང་གནས་ཚུལ་དེ་འདྲ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཨི་རན་སྲིད་གཞུང་ནས་ད་ལྟའི་ཨི་རན་གྱི་ཁྱིམ་མཚེས་རྒྱལ་ཁབ་ལྔ་བྷར་ཧིམ། སའུ་ཏི་ཨ་རེ་བི་ཡ། ཁ་ཏར། UAE། ཇོར་ཌན་ནས་ད་ལྟའི་ཨི་རན་ཡ་དམག་དོན་དང་འབྲེལ་བའི་ཐོག་ནས་གུན་གསབ་བྱེད་དགོས་ཀྱི་ཡོད་ཟེར་བ། གང་ལྟར་ཨ་རི་དང་ཨི་ཟི་རལ་གྱི་གཙོ་བོ་ད་ལྟའི་གང་གི་མིང་ཐོན་བཞིན་པའི་རྒྱལ་ཁབ་ལྔ་དེ་གི་ས་ཆ་བེད་སྤྱོད་བཏང་བྱས་ང་ཚོ་ལ་དམག་བརྒྱབ་པ་རེད། བྱས་ཙང་ང་ཚོས་ཕར་ག་རེ་བརྒྱབ་པ་དེ་དེ་སོ་སོ་གི་བདེ་འཇགས་དང་སྲུང་སྐྱོབ་ཀྱི་ཆེད་དུ་བརྒྱབ་པ་རེད་ཟེར་ནས་ཚུར་དམག་རྒྱག་ཡ་དེ་ད་བརྙས་བཅོས་དང་དབང་ཡོད་བྱས་ནས་བརྒྱབ་པ་ཡིན་ཙང་ནི་ཁོ་རང་ཚོས་ཀྱི་གུན་གསབ་མཉམ་དུ་སྤྲད་དགོས་ཀྱི་རེད་ཟེར་ལབ་ཀྱི་ཡང་རེ་བ་སྟོན་གྱི་ཡོད་པ་ལོག་རེ་དགོས་འདུན་སྟོན་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དམངས་གཙོ་གསར་ཁང་ནང་བཞུགས་པའི།